ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་ཚོ་ལོ་གསར་ཁ་ཟས་གྲ་སྒྲིག་བྱེད་དེ། ད་རིང་གནམ་གཤིས་གྲང་མོ་འདུག་ང་ཚོ་དེ་འདི་འདྲ་བཀག་ཡོད་བ། ད་ནང་གི་ཕྱི་ལོགས་དེ་ཨམ་ཅོག་བཟོ་ཡ་ཡིན། ད་དེ་སྡིག་པ་ར་ཙ་བཟོས་འདུག་ང་ཚོ་ཐབ་ལ་བྱེད། ཨ་ནི་དེ་ཚང་མ་གྲ་སྒྲིག་བྱས་ནས་བཞག་ཡོད། སྐྱོ་བྱས་ར། ཨ་ནི་ཁ་ཟས་ཀྱི་འདི་ཞུ་མ་ཨམ་ཅོག་བཟོ་དུས་རྒྱུག་པ་གཉིས་ཡིན་གཅིག་མིན་གཅིག་དགོས་འདུག་དེ་ད་སྡིག་པ་ར་ཙ་དེ་བཀྲ་ཡིན་འདུག་ཨ་ནི་ཁ་ཟས་ཡག་པོ་ཆགས་པའི་སྨོན་ལམ་དང་དེ་ཡོད། ཐུགས་རྗེ་གནང་། ཨ་ནི་ངས་ཨམ་ཅོག་བཟོ་གི་བཟོ་གི་སྟོན་གི་སྟོན་གི་བྱེད་གོ། ལགས་སེ། ད་འདི་ཡིན་གཅིག་མིན་གཅིག་ཡག་པོ་སྦྱར་དགོས་ད། ངས་ཀྱིས་འདི་འདྲ་བྱེད་ཀྱི་བ། ཡག་པོ་བྱས་ནས་སྦྱར་ན་ར། ཨ་ནི་དེ། ཕར་བྱེད་ཚུར་བྱེད། སི་ད། ཨ་ནི་འདི་པར་བླུག་ཡ་ཡིན་དོ། དེ་ཡག་པོ་བཏང་ནས་ར། ཡིན་གཅིག་མིན་གཅིག་མི་གཉིས་སུ་རོགས་པ་དགོས་ད། འདི་མེད་ན་ཡག་པོ་ཆགས་མ་རེད། ལགས་སེ་ཐུགས་རྗེ་གནང་། ད་དེ་སི་ད་ཨ་ནི་ཁ་ཟས་ལ་སྣུམ་ག་ལེ་ག་ལེ་བླུག་དགོས་དོ། དེ་ཡང་སྣུམ་ག་ལེ་ག་ལེ་མ་བླུག་ན་ཡང་འདི་ལེབ་ལེབ་ཆགས་འགྲོ་གི་དོ། དེ་ལགས་སེ་རྣམ་པ་ཚོ་ཡག་པོ་ཞིག་བཟོ་རོགས་གནང་། སྣུམ་དེ་ཆ་ལས་ཀ་བྱེད་དུས་ག་ལ་ག་ལེ་ག་ལེ་ཡིན་དོ། ཨ་ནི་ང་ཚོ་དེ་ཐབ་ལ་དེ་དེ་ཡོད་དོ། དེ་སི་ད་དཔེ་ཡག་པོ་ཆགས་ཤག I'm happy with the outcome. ང་ཚོ་ཁ་ཟས་ཕྱི་ལོགས་ལ་བཞག་ཡོད་བ། གནམ་གཤིས་དེ་གྲང་མོ་འདུག་ད་ནི་ཁ་ཟས་ཕྱི་ལོགས་ལ་བཀྲ་ཡིན། ཨ་ནི་དེ་ད་ཧྲུག་ཧྲུག་བླུགས་ཡོད་དོ། དེ་ད་ལོ་གསར་ཁ་ཟས་གྲ་སྒྲིག་རེད་དོ། དེ་སི་ད། ལགས་སེ། སི་ད། ད་ང་ཚོ་ཁ་ཟས་བཀྲ་ཡིན་དོ། དེ་ལས་སླ་ཤོས་དེ་འདི་རེད། ཁ་ཟས་བཟོ་ཡ་དེ། དེ་ང་ཚོ་དེ་ཨ་ཊ་བྱས་ར། ཨ་འདི་ག་ལ་སྣུམ་དེ་སི་ད། སྐྱོ་ཆུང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 ་དེ་འདྲས་འདུག་ཨ། དེ་འདྲས་གསུམ་འདྲ་བོ་བླུགས་ར། ཨ་ནི་ང་ཚོ་གོ་རམ་བླུགས་ཡ་ཡིན། དེ་ཡ་དེ་ཡག་པོ་ཞིག་ཟེར་ར། ཨ་ནི་དེ་གོ་རམ་ཆུ་བོ་ལ་སྦངས་ཡོད། ཨ་ནི་གོ་རམ་ནི་རྒྱ་གར་ཚོང་ཁང་ལ་ཡོད་པ་ར། ཨ་ནི་དེ་གོ་རམ་ཆེ་དེ་ཡིན་དོ། དེ་སི་ད་དེ་གོ་རམ་པའུ་ཌར་དེ་རང་ཚོ་གོ་རམ་པའུ་ཌར་ཡིན་གཅིག་མིན་གཅིག་དགོས་མ་རེད། གོ་རམ་རང་བྱུང་ན་འགྲིག་གི་རེད། ང་ཚོ་དེ་བ་དེ་དྲག་ཤོས་དེ་ཡིན་དོ། དེ་ཨ་ནི་དེ་ཡག་པོ་བྱས་ནས་ཕོར་པ་བཏང་ན་ར། ཨ་ནི་ཁ་ཟས་ཀྱི་གྲུ་བཞི་ཅིག་ཡོད་པ་ར། ཨ་ནི་དེ་ཡག་པོ་བྱས་ནས་བརྫིས་ན། དེ་གོ་རམ་བྱས་སྣུམ་བྱས་ཨ་ནི་ཨ་ཊ་དེ་ག་ཚང་རེད་དོ། ད་དེ་ཡག་པོ་བྱས་ནས་བརྫི་ཡ་རེད་དོ། དེ་སི་ད་ཨ་ཊ་བྱས་ར། རྒྱ་གར་གྱི་ཨ་ཊ་ནག་པོ་བྱས་ཨ་ནི་གོ་རམ་བྱས་སྣུམ་བྱས་ར། ཨ་ནི་དེ་ཡག་པོ་བྱས་ནས་བརྫིས་ན་ཨ་ནི་སྐར་མ་15་20་བཞག་ན་ར། ཨ་ནི་དེ་རྗེས་ལ་ང་ཚོ་ཡང་ཁ་ཟས་བཟོ་ཡ་ཡིན་དོ། འདི་ཁ་ཟས་འདི་མ་འདྲ་རེད་ད། རྣམ་པ་ཚོ་གཟིགས་རོགས་གནང་། སི་ད་འདི་ང་ཚོ་ཁ་ཟས་ཀྱི་གྲུ་བཞི་དཀར་པོ་འདི་བྱས། འདི་ངས་དེ་གི་ཨ་ཊ་ཡོད་བ། ཨ་ཊ་དང་གུར་བླུགས་རྒྱུ་འདི་རེད། འདི་རྗེས་ལ་འདི་བྱས་ཡིན་དོ། ཕ་འདི་རོལ་བྱས་ཡ་རེད། རོལ་ཡག་པོ་ཞིག་གནང་ད། དེ་སི་ཡ་རོལ་བྱས། ཨ་ནི་འདི་རྗེས་ལ་གཏུབ་ཡ་ཡིན་དོ། དེ་སི་ཡ། འདི་གཏུབ་ཡ་རེད། དེ་འདྲ་འདུག་ཨ་འདི་ཏིས་མཐུག་པོ་ཆགས་ཀྱི་ར། ཨ་འདི་ངས་མར་མནན་གྱི་ཡོད་བ། དེ་སི་ད། དེ་སྦྱར། དེ། ཨ་འདི་ཁ་ཟས་འདི་ལས་སླ་བོ་བྱེད་ར། ཨ་ནི་སྙིང་རྗེ་བོ་བྱེད་ད། ང་ཚོ་འདྲ་མི་འདྲ་དགོས་ར་ཁ་ཟས་དེ། སི་ད། ད་ངས་ཀྱི་འདི་ཀོ་ཀོ་པའུ་ཌར་ཅིག་བླུགས་ནས་བཟོ་གི་ཡོད་བ། འདི་རེད། དེ་ལགས་སེ་ཐུགས་རྗེ་གནང་། དེ་སི་ཡ་འདི་འདི་གཏུབ་ར། མཐུག་པོ་འདུག་ཨ་ནི་དེ་ཨ་ཊ་ཡི་བྱས་བཞག་ཡོད་བ། དེ། ངས་འདི་ད་ཧེག་འདྲ་བོ་ད་མགྱོགས་པོ་མགྱོགས་པོ་བྱས་ཡིན་ན་རྣམ་པ་ཚོ་ལ། དེ་གཉིས་གཉིས་བྱས། དེ་ནི་དེ་སི་ད་དཔེ་སྙིང་རྗེ་ཆགས་རེད། ཨ་ནི་དེ་ཁ་ཟས་འདི། ལོ་གསར་གྱི་གྲ་སྒྲིག་བྱེད་དུས་ད་ང་པི་པི་ཏོག་ཏོག་བཟོ་ཡ་ཡིན། པི་པི་ཏོག་ཏོག་གི་ཧེག་ཅིག་བསླབ་དགོས་སོང་། ཁ་ཟས་སྤྱིར་བཏང་ཚང་མ་བཟོ་སྟངས་ཤེས་ཀྱི་ཡོད་ར། དེ་སི་ད་མིག་ཡོད་དོ་པི་པི་ཏོག་ཏོག་ལ། དེ་པི་པི་ཏོག་ཏོག་གི་ཧེག་དེ་འདི་ཡིན། ང་ཚོ་ཨལ་མོ་ནི་ཡམ་ཕོལ་ཡོད་པ། མི་ཆེན་པོ་ཅིག་བཙུགས་ན་ར་འདི་རྡོག་རྡོག་བཟོས་ན། ཨ་ནི་འདི་བ་བླུག་ཡ་ཡིན། དེ་འདི་བླུག་ར། དེ་འདི་འདྲས་བླུག་ར། ཨ་ནི་འདི་སྣུམ་བུ་ལ་བླུག་ར། ཨ་ནི་པི་པི་ཏོག་ཏོག་དཔེ་ཡག་པོ་ཡང་ཡོང་གི་རེད། འདི་མེད་ན་ཡང་པི་པི་ཏོག་ཏོག་ལེབ་ལེབ་འདྲ་བོ་ཆགས་ཀྱི་རེད་ད། འདི་འདྲ་འདྲ་བོ་ཡིན། ཡང་ཡང་བསྐྱར་ཅིག་གཏུབ་ནས་སྟོན་དགོས། ཕ་འདི་ཏིས་ཤ་ཆགས་ཀྱི་འདྲ་བོ་འདུག་དེ་ཡ། འདི་བྱས། རྡོག་རྡོག་བཟོས། ཨ་ནི་འདི་བ་བླུག་ར། དེ། ཨ་ནི་དེ། ད་འདི་སྣུམ་བུ་ལ་བཙོས་ཡ་རེད་དོ། ཨ་ནི་ངས་པི་པི་ཏོག་ཏོག་ག་འདྲས་ཆགས་ཀྱི་འདུག་སྟོན་གྱི་སྟོན་གྱི་བྱེད་དགོས། ལགས་སོ་ཐུགས་རྗེ་གནང་། དེ་སི་ད་ད་པི་པི་ཏོག་ཏོག་བཟོས་ཚར་ཡིན་པ་ང་ཚོ། དེ་མིག་གིས་བཟོས་ཡ་དོ། དེ་སི་ད་བུ་ལ་ཨལ་མོ་ནི་ཡམ་ཕོལ་བླུགས་ཡོད། ཨ་ནི་འདི་བཙོས་གི་ར། བཙོས་ཚར་འདི་མར་བཏོན་ཡ་རེད། ཨ་ནི་འདི་རྡོག་རྡོག་ཡག་པོ་ཅིག་ཆགས་ཀྱི་རེད། འདི་མེད་སྣུམ་བུ་ལ་འདི་ཚང་མ་ལེབ་ལེབ་ཆགས་འགྲོ་གི་འདུག་འདི་གི་རེད། ད་འདི་ཧེག་ཡིན་དོ་རྣམ་པ་ཚོ་ལ། ལགས་སོ་ཐུགས་རྗེ་གནང་། དེ་སི་ད་ང་ཚོ་གི་ཁ་ཟས་སྤྲད་ཡིན་པ། ཁ་ཟས་ཡག་པོ་ཆགས་ཤག་ཨ་ནི་ཞིམ་པོ་ཡོད་དོ། དེ་སི་ད། ཨ་ནི་དེ་པི་པི་ཏོག་ཏོག་དེ་དེ་ངེད་ཀྱི་ཧེག་ཞུ་ས། ད་འདི་བ་ལ་ཨལ་མོ་ནི་ཡམ་ཕོལ་ད་གྲང་མོ་ཆགས་ཤག་ཨལ་མོ་ནི་ཡམ་ཕོལ་མར་བཀོག་ཡིན་པ། འདི་ཁོག་སྟོང་འདྲ་བོ་ཆགས་ཀྱི་རེད། ཨ་ནི་འདི་རྡོག་རྡོག་ཡག་པོ་བསྡད་ཀྱི་རེད། ད་འདི་རང་རེད་དོ། ལགས་སོ། ཨ་ནི་མར་སྟོན་གྱི་སྟོན་གྱི་བྱེད་དགོས་ཞུ་དགོས། ཐུགས་རྗེ་གནང་། ད་ང་ལོ་གསར་ཞལ་ཏོག་དེ་ཚང་མ་གྲ་སྒྲིག་བྱུང་སོང་། དེ་སི་ད། ད་མཆོད་པ་ཕུལ་བྱས། ཨ་ནི་སོ་སོའི་མཉམ་དུ་ཟ་ཡ་བྱས། རྣམ་པ་ཚོ་གྲོ་ཞིབ་དེ་གཟིགས་རོགས་གནང་། དེ་ཀོ་རི་ཡན་ཚོང་ཁང་ལ་རག་གི་རེད། ཀོ་རི་ཡན་ཚོང་ཁང་མང་ཆེ་ལ་ཡོད་རེད། དེ་ཝིཊ་ཕ་ལ་ཝར་ལབ་ནས་བྲིས་འདུག་ཨ། ད་ལྟ་བོང་གུ་ཨམ་ཅོག་བཟོས་དུས་ག་ལ་ཡིན་གཅིག་མིན་གཅིག་འདི་བེད་སྤྱོད་བཏང་ན་ཡག་པོ་འདུག་ངེད་ཀྱིས་ད་ལྟ་གྲོ་ཞིབ་མང་པོ་ཅིག་སྔོན་མ་ཊ་རའི་བྱས་ཡིན་པ། འདི་ཡག་ཤོས་རེད་ཤག་འདི་གིས་བོང་གུ་ཨམ་ཅོག་དཔེ་ཡག་པོ་འཐེན་ཐུབ་ཀྱི་འདུག་གཞན་པ་གྲོ་ཞིབ་དེ་ཚོ་ཡག་པོ་འཐེན་ཐུབ་ཀྱི་མི་འདུག་རྣམ་པ་ཚོ་ཞུ་མ། བོང་གུ་ཨམ་ཅོག་བཟོས་དུས་ག་ལ་ཡིན་གཅིག་མིན་གཅིག་འདི་བེད་སྤྱོད་བཏང་ན་ཡག་པོ་འདུག་ཀོ་རི་ཡན་ཚོང་ཁང་ལ་རག་གི་རེད། ཨ་ནི་དེ་སི་ད་འདི་རེད་དོ་གྲོ་ཞིབ། འདི་གཟིགས་ན་རྣམ་པ་ཚོ་ཞུ་གོ། ལགས་སོ། ཨ་ནི་དེ་གི་བོང་གུ་ཨམ་ཅོག་དཔེ་ཡག་པོ་ཆགས་ཀྱི་རེད། ལགས་སོ་ཐུགས་རྗེ་གནང་།